བོད་མི་གང་ཟག་ཞིག་གིས་མང་ཚོགས་ཀྱིས་འོས་འདེམས་བྱས་པའི་སྲིད་སྐྱོང་བརྒྱུད་འཛིན་སྐྱོང་བཀའ་ཤག་ཁྲིམས་ཞིབ་ཁང་དུ་བསྐྱལ་བའི་ཁ་མཆུ་ཨང་20་ཞེས་པ་དེ་ནི་བཙན་བྱོལ་བོད་མིའི་མང་གཙོའི་ཀ་བ་གསུམ་གྱི་ནང་ཚན་ཁྲིམས་ལུགས་དབང་འཛིན་ཁྲོད་ད་བར་བོད་མི་མང་ཚོགས་ཀྱི་དོ་སྣང་ཆེ་ཤོས་གནང་སའི་གནད་དོན་ཞིག་ཏུ་གྱུར་ཡོད་པ་རེད། བཙན་བྱོལ་བོད་མིའི་ཁྲོད་ལ་ཁག་ཅིག་གིས་ཁ་མཆུ་དེ་ནི་བོད་མིའི་རྩ་དོན་ལ་དོ་ཕོག་འགྲོ་གཞི་དང་དགྲ་དགའ་གཉེན་སྡུག་གི་ངོ་བོ་ཞིག་ཏུ་གཟིགས་ཀྱི་ཡོད་ཀྱང་། ཁག་ཅིག་གིས་དེ་ནི་བོད་མི་མང་གཙོའི་བརྒྱུད་རིམ་གྱི་གལ་ཆེའི་ཆ་ཤས་ཤིག་ལ་ངོས་འཛིན་གནང་མཁན་ཡང་ཡོད་པ་རེད། བྱང་ཨ་རིའི་སྐུ་ཚབ་དོན་གཅོད་ཟུར་པ་ཚོགས་ཟུར་སྤེན་པ་ཚེ་རིང་ལགས་ཀྱིས་སྲིད་སྐྱོང་བློ་བཟང་སེང་གེ་མཆོག་བརྒྱུད་འཛིན་སྐྱོང་བཀའ་ཤག་གིས་ཁོང་ལ་མ་ཉེས་ཁ་གཡོག་བྱས་པའི་ཁ་མཆུ་དེ་ནི། ཐོག་མར་བཙན་བྱོལ་བོད་མིའི་ཆེས་མཐོའི་ཁྲིམས་ཞིབ་ཁང་དུ་སྔ་ལོའི་སྤྱི་ཟླ་5་པའི་ཕྱི་ཚེས་18་ཀྱི་ཉིན་ཁྲིམས་གཏུག་ཞུས་ཡོད་པ་དང་། ཁྲིམས་ཞིབ་ཁང་གིས་ཁ་མཆུ་དེའི་ཐོག་ད་བར་གནད་དོན་གསལ་བཟོའི་ཉན་ཞིབ་གཅིག་དང་། གནད་དོན་གཏན་འབེབས་ཀྱི་ཉན་ཞིབ་གཉིས། དེའི་རྗེས་ཞིབ་དཔྱོད་ཀྱི་ཉན་ཞིབ་རིམ་པ་དགུ་གནང་ཡོད་པའི་ཁྲོད། ཞིབ་དཔྱོད་ཀྱི་ཉན་ཞིབ་མཐའ་མ་དེ་སྤྱི་ཟླ་8་པའི་ཕྱི་ཚེས་21་གི་ཉིན་གནང་ཡོད་པ་རེད། ད་ཞིབ་དཔྱོད་མཐའ་མ་དེ་ཚར་བ་རེད། ད་འདས་ཟིན་པ་གི་ཞིབ་དཔྱོད་ཡོངས་སུ་རྫོགས་པ་ཁ་མཆུ་ཨང་20་དེ་གི་ཞིབ་དཔྱོད་ཆ་ཚང་ཚར་བ་རེད། དེ་བཅད་ཁྲ་དེ་ལ་སྒུག་བསྡད་སྐྱིད་པོ་རེད། ཐོག་མ་དེ་ལ་ག་རེ་ཞུ་ཡ་ཡིན་ཟེར་ན། བཀའ་ཤག་གི་ཁྲིམས་རྩོད་པ་ཅིག་ཡིན་པའི་ཆ་ནས་སོ་སོ་ལ་སྤོབས་པ་བྱུང་སོང་། བཀའ་ཤག་གི་གསལ་བཤད་དོན་ཚན་10་དེ་ཡང་སོ་སོ་ཁྲིམས་རྩོད་པ་ཅིག་ཡིན་པའི་ཆ་ནས་འབའ་ར་འདུག་སེ་འགྲོ་དུས་ཙམ་པ་ལ་གཞི་རྩ་ཡོད་པའི་ཐོག་ནས། བདེན་པ་ཁུངས་སྐྱེལ་ཡོད་པའི་ཐོག་ནས་དེ་འདྲ་ཅིག་ཡིན་དུས་སོ་སོ་གི་ཡིན་ན་ཡང་ཁྲིམས་རྩོད་བྱེད་དུས་ན་གདེང་སྤོབས་ཆེན་པོ་འདུག་བྱུང་སོང་། ད་ང་ཚོའི་གི་ཁུངས་སྐྱེལ་ནང་ལོགས་ལ་དངོས་དོན་དང་པོ་གཉིས་པ་གསུམ་པ་ད་དངོས་དོན་འགལ་བ་རྟགས་དང་ཁྲིམས་དོན་གཉིས་ཅིག་འགྲོ་ཡོད་དུས་ཙམ་པ་ལ། ཨ་ནི་ད་རེས་མཐའ་མའི་རྩོད་བཤེར་གནང་བའི་སྐབས་སུ་ང་ཚོའི་གི་གདེང་ཚོད་འདྲ་བོ་ཅིག་ག་རེ་ཟེར་ན། ང་ཚོའི་གི་ཨ་ནི་ཞུ་སྦྱོར་བ་ངོས་ནས་དངོས་དོན་མང་ཆེ་ད་དངོས་དོན་100་མིན་ན་90་ཁུངས་འཁྱོལ་ཡོད་པའི་གི་ཨ་ནི་དཔང་རྟགས་དང་ཨ་ནི་རྩོད་བཤེར་སྐབས་སུ་ཁུངས་འཁྱོལ་ཡོད་པའི་གི་གདེང་ཚོད་དང་ཨ་ནི་ཁུངས་སྐྱེལ་ཞུས་ཡོད་དུས་ཙམ་པ་ལ། དེ་ཡིན་དུས་ཙམ་པ་ལ་ཨ་ནི་འགལ་ཟླ་ཆགས་ཀྱི་རེད་ཨ་ནི་བསམ་གྱི་མི་འདུག་ཞུ་ཡིན། རྩ་བའི་དེ་སྔ་ཕྱི་ལོ་2017་ལོའི་ཕྱི་ཟླ་11་པའི་ཕྱི་ཚེས་18་ཀྱི་ཉིན་ཞུ་སྦྱོར་བ་ཁོང་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཀྱི་ལས་གནས་བཞེས་བཞིན་པའི་སྐབས། བཀའ་ཤག་གི་ངོས་ནས་ཁོང་གློ་བུར་ལས་གནས་ནས་འཕོ་འགྱུར་བཏང་བ་དང་། མང་ཚོགས་ཁྲོད་དེའི་ཐོག་གླེང་སློང་ཤུགས་ཆེ་བྱུང་བའི་རྗེས། བཀའ་ཤག་གིས་དོན་ཚན་10་ཅན་གྱི་གསལ་བསྒྲགས་ཤིག་སྤེལ་ཏེ། གཙོ་བོ་བཀའ་ཤག་ནས་ཁོང་ལ་མུ་མཐུད་ཡིད་ཆེས་བློ་འགེལ་མི་ཐུབ་པ་དང་། ཁོང་གིས་བཀའ་ཤག་གི་ཐུགས་རེ་ལྟར་ལས་དོན་སྒྲུབ་མ་ཐུབ་པ། འཛིན་སྐྱོང་ཕྱག་སྤོ་ནུས་ཀྱི་གོ་རིམ་ལ་ལྟོས་མེད་གནང་བ་བཅས་ཀྱི་ཉེས་འཛུགས་གནང་བའི་རྗེས། སྐུ་ཞབས་སྤེན་པ་ཚེ་རིང་ལགས་ཀྱིས། སྤྱིར་འཛིན་སྐྱོང་བཀའ་ཤག་ལ་ཁོང་དོན་གཅོད་ནས་འཕོ་འགྱུར་གཏོང་རྒྱུའི་སྐུ་དབང་ཆ་ཚང་ཡོད་པ་དེར་བརྩི་བཀུར་ཞུ་རྒྱུ་ཡིན་པ་དེ་ལྟར་ཡང་། ཁོང་ལ་བཙུགས་པའི་དོན་ཚན་10་ཅན་གྱི་ཉེས་འཛུགས་དེ་དག་གཞི་རྩ་མེད་པ་ཞིག་ཡིན་པས། དེར་མཐའ་གཅིག་ཏུ་ངོས་ལེན་ཞུ་རྒྱུ་མིན་པའི་འགྲེལ་བརྗོད་དང་འབྲེལ། སྔ་ལོའི་སྤྱི་ཟླ་5་པའི་ཕྱི་ཚེས་18་ཀྱི་ཉིན་སྲིད་སྐྱོང་མཆོག་གི་བརྒྱུད་འཛིན་སྐྱོང་བཀའ་ཤག་ནས་ཁོང་ལ་མ་ཉེས་ཁ་གཡོག་བྱས་པའི་ཁྲིམས་གཏུག་ཞུས་ཡོད་པ་རེད། བྱེད་འདོད་བྱེད་མི་འདོད་པས། འདི་སྒང་ལ་རྣམ་པ་ཚོ་ངེས་པར་དུ་ཞིབ་འཇུག་བྱས་བྱས་ངེས་པར་དུ་མཐའ་སྐྱེལ་དགོས་ཀྱི་ཡོད་པ་ཡིན་ན། ད་ཁྲིམས་ཞིབ་ཁང་ལ་ཕེབས་ཡ་རེད། ཁྲིམས་གཏུག་བྱས་ཁྲིམས་ཁང་ནས་ཐག་གཅོད་ཡ་མ་གཏོགས་གཞན་གང་ཡང་ལྷག་མི་འདུག་ཞེས་བྱས་དེ་ཞུ་འདོད་བྱུང་སོང་ལགས། ལམ་ཁ་གཉིས་མ་གཏོགས་ཡོད་མ་རེད་བ། གཙང་མ་ཆགས་ཡ་གི། གཅིག་དེ་འཛིན་སྐྱོང་ངོས་ནས་ཐུགས་འགན་བཞེས་ཡ་རེད། གཉིས་པ་དེ་ནི་ཁྲིམས་ཞིབ་ཁང་ནས་གཙང་མ་བཟོ་ཡ་རེད་མ་གཏོགས། གཅིག་ང་རང་ཚོའི་གི་བོད་མིའི་སྒྲིག་འཛུགས་ཀྱིས་བཙུགས་བཞག་པའི་གི་དམངས་གཙོའི་གི་ད་ཀ་བ་གསུམ་གྱི་བརྒྱུད་རིམ་ཆ་ཚང་ཅིག་འགྲོ་དགོས་པ་རེད་བ། དེ་ཡིན་དུས་ཙམ་པ་ལ་ཁྲིམས་ཞིབ་ཁང་ལ་ཡར་བཅར་ཡ་དེ་ང་རང་བོད་པ་ཅིག་ཡིན་པའི་ཆ་ནས་ང་བོད་པ་དཀྱུས་མ་ཅིག་ཡིན་པའི་ཆ་ནས་ང་ལས་འགན་མཐོང་གི་ཡོད། ཁ་མཆུ་ཨང་20་པའི་བརྒྱུད་རིམ་ཁྲོད་ཞུ་སྦྱོར་བ་སྤེན་པ་ཚེ་རིང་ལགས་ཀྱི་ཁྲིམས་རྩོད་སླད་ཆེས་མཐོའི་ཁྲིམས་ཞིབ་ཁང་གི་ས་གནས་ཁྲིམས་ཞིབ་པ་ཟུར་པ་རྣམ་རྒྱལ་ཚེ་སྐྱིད་ལགས་དང་། དེ་བཞིན་གྱོད་ཡ་རྩོད་ལེན་པ་འཛིན་སྐྱོང་བཀའ་ཤག་གི་ཁྲིམས་རྩོད་སླད་བོད་མིའི་ཁྲིམས་ལུགས་རིག་པ་བའི་ཚོགས་པའི་འགན་འཛིན་བོད་མི་མང་སྤྱི་འཐུས་བློ་བཟང་གྲགས་པ་ལགས་བཅས་ཕེབས་ཡོད་པ་དང་། སྤྱིར་མ་ཉེས་ཁ་གཡོག་གི་གྱོད་དོན་དེ་སྲིད་སྐྱོང་བརྒྱུད་བཀའ་ཤག་ལ་བཙུགས་ཡོད་སྟབས། ཐེངས་འདིའི་བརྒྱུད་རིམ་ཆ་ཚང་ཁྲོད་འཛིན་སྐྱོང་བཀའ་ཤག་གི་བཀའ་བློན་རྣམ་པར་རེས་མོས་དང་བཀའ་དྲུང་ལས་ཟུར་བཅས་ཕེབས་ཡོད་པ་མ་གཏོགས། སྲིད་སྐྱོང་མཆོག་ཁྲིམས་ཁང་ལ་དངོས་སུ་ཕེབས་མེད་པ་རེད། དཔལ་ལྡན་སྲིད་སྐྱོང་ཡོང་ཡག་གི་དུས་ཚོད་ཁོ་རང་ཡོད་མ་རེད། འདི་རྩ་ཚིག་གི་ཁྲིམས་ཅིག་ཡོད་རེད་བ། དེ་ཡན་ལག་གི་ཁྲིམས་དེ་ལ་དོ་སྣང་བྱེད་དང་དུས་ཚོད་བཏང་ཡག་ཁོ་རང་ཡོད་མ་རེད། བོད་མི་རྩ་དོན་འཐབ་རྩོད་སྒང་ལ་ལས་དོན་སྒྲུབ་ཅིང་འགྲོ་དགོས་རེད། ཞུ་སྦྱོར་བ་སྤེན་པ་ཚེ་རིང་ལགས་ཀྱིས་མ་ཉེས་ཁ་གཡོག་གི་ཁྲིམས་གཏུག་དེ་སྔ་ལོའི་སྤྱི་ཟླ་5་པའི་ནང་ལ་ཞུས་ཡོད་ཀྱང་། ཆེས་མཐོའི་ཁྲིམས་ཞིབ་ཁང་ནས་ཁ་མཆུ་དེའི་ཉན་ཞིབ་དང་པོ་དེ་འདི་ལོའི་སྤྱི་ཟླ་6་པའི་ཕྱི་ཚེས་5་ཉིན་མ་གཏོགས་གནང་ཐུབ་མེད་པ་རེད། ཉན་ཞིབ་དང་པོའི་སྐབས་ཁྲིམས་ཞིབ་པ་ཆེ་བ་བཀའ་བརྒྱུད་དོན་གྲུབ་ལགས་ཀྱིས་གསུངས་དོན་ལྟར་ན། འཛིན་སྐྱོང་བཀའ་ཤག་གི་ངོས་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་རང་ཆས་སུ་ཡོད་པའི་སྐུ་དབང་སྐོར་བསྐྱོད་དེ་ཁ་མཆུ་དེ་ཉན་བཞེས་གནང་རྒྱུ་མེད་པའི་འབོད་སྐུལ་གནང་ཡོད་ཀྱང་། ཁྲིམས་ཞིབ་ཁང་ནས་གྱོད་ཡ་ཞུ་སྦྱོར་བ་དང་རྩོད་ལེན་པ་གཉིས་ཀ་ནས་དེར་རྩོད་མེད་ཐོག་གྱོད་གཞི་དེ་བྱང་ཨ་རིའི་སྐུ་ཚབ་དོན་གཅོད་འཕོ་འགྱུར་ཐོག་མ་ཡིན་པར། གཙོ་བོ་མ་ཉེས་ཁ་གཡོག་རང་གི་གནད་དོན་ཞིག་ཡིན་པ་དང་། ༸གོང་ས་མཆོག་གི་སྐུ་དབང་དང་ད་ལྟའི་མ་ཉེས་ཁ་གཡོག་གི་གྱོད་གཞི་གཉིས་པོའི་བར་ལ་འབྲེལ་བ་གང་ཡང་མེད་པའི་ཐག་གཅོད་གནང་ཡོད་པ་རེད། གཙོ་བོ་ཨ་ནི་དེ་སྔ་བཀའ་ཤག་ངོས་ནས་དོན་ཚན་10་ཨ་ནི་གསལ་བསྒྲགས་བྱས་པ་དེ་སྒང་ལ་ཡིན་པ་དེ་གསལ་པོ་ཞེ་པོ་ཆགས་པ་རེད་མ་གཏོགས། ཨ་ནི་བཀའ་ཤག་གི་ཨ་ནི་དོན་གཅོད་འཕོ་འགྱུར་སྐོར་ལ་ཨ་ནི་ག་རེ་ཟེར་དགོས་རེད། ཁྲིམས་གཏུག་དེ་བྱས་མེད་པ་དེ་གསལ་པོ་ཞེ་པོ་ཅིག་རེད། གནད་དོན་གསལ་བཟོའི་ལས་རིམ་དེའི་སྐབས་རྩོད་ལེན་པས་ཁྲིམས་རྩོད་པའི་ལན་འདེབས་ཁ་གསལ་བརྒྱུད་འབུལ་དང་དྲང་བདེན་གྱི་ཁྲིམས་བཤེར་ཡོང་ཆེད་ཟླ་བ་3་གྱི་དུས་ཚོད་འཕར་མ་གནང་དགོས་པའི་འབོད་སྐུལ་ཞུས་ཡོད་ཀྱང་། ཁྲིམས་ཞིབ་ཁང་ནས་དེར་ཉན་བཞེས་གནང་མེད་པ་རེད། ཁྲིམས་ཞིབ་ཁང་ནས་དེ་ནས་ཉིན་10་རྗེས་ཏེ་སྤྱི་ཟླ་6་པའི་ཕྱི་ཚེས་15་ཉིན་གནད་དོན་གཏན་འབེབས་ཀྱི་ཉན་ཞིབ་དང་པོ་དེ་གནང་ཡོད། སྐྱོན་བརྗོད་དོན་ཚན་10་ཟེར་ཡ་དེའི་ནང་ནས་ད་དོན་ཚན་དང་པོ་དང་10་པ་གཉིས་དེ་སྡོམ་བཟོ་འདྲ་ཞིག་མ་གཏོགས་ཅིག་གི་འདི་ནང་ལ་ཡང་གནད་དོན་བྱེ་བྲག་པ་ཡོད་མ་རེད། དེ་མ་ཡིན་པའི་གི་གནད་དོན་བརྒྱད་འདི་ལ་དངོས་དོན་གྱི་གནད་དོན་ཨིན་ཇིའི་སྐད་ནང་ལ་ཡིན་ན་issue of facts་ཟེར་ཡ་འདི་བརྒྱད་དང་། ཨ་ནི་ཁྲིམས་དོན་གྱི་གནད་དོན་གཉིས། དོན་གཅོད་འཕོ་འགྱུར་བྱེད་ཡག་གི་ཐག་གཅོད་ཟིན་པའི་རྗེས་སུ་ཨ་ནི་སྐྱོན་བརྗོད་བྱེད་ཡག་འདི་བླང་དོར་སྒྲིག་གཞི་གི་དོན་ཚན་53་པའི་བརྒྱུད་རིམ་ཏག་ཏག་བསྡད་ཀྱི་མེད་པའི་གི་གནད་དོན་གཅིག་དང་། ས་ཡ་གཅིག་དང་ཕྱེད་ཀའི་སྐོར་དེ་ཐོག་མ་ངས་གླེང་ཡོད་མ་རེད། དེ་བཀའ་ཤག་མང་ཚོགས་ནང་གླེང་པ་རེད། དེ་གླེང་པའི་དེའི་གནད་དོན་འདིའི་ཐོག་ལ་ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་རྒྱུན་ལས་ལ་ཡང་སྔོན་རྩིས་བཀའ་འཁྲོལ་ཞུས་ཡོད་པའི་དང་གནས་སྟངས་དེ་འདྲ་ཡོད་རེད། ཡིན་ནའི་བུ་ལོན་སྤྲོད་དགོས་ཀྱི་ཡོད་མེད་ཟེར་མཁན་དེ་རྩོད་པ་མ་རེད། ངས་ཞུ་ཡས་དེ་བུ་ལོན་གྱི་ངོ་བོ་ཐོག་ལ་གན་ཡིག་དེ་འདྲ་ཞིག་འདུག་དེ་མ་འོངས་པར་ཁྲིམས་དང་སྒྲིག་རྩིས་ཀྱི་དཀའ་ངལ་མི་འཕྲད་ཡག་གི་ཆེད་དུ་ངས་དེ་ཞུས་པ་ཡིན་ཞུ་གི་ཡོད་རེད་མ་གཏོགས་ཅིག་གི་དངུལ་དེ་ཕར་སློག་དགོས་ཀྱི་རེད་ད་དེ་ཚོ་ང་རྩ་བ་ཉིད་ནས་ཞུ་གི་ཡོད་མ་རེད། དེ་ཚོ་གོ་ནོར་ཐེབས་པ་ཡིན་ན་ལོག་འགྲེལ་བྱས་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་ཡིན་ཙང་འདིའི་གི་གན་ཡིག་གི་གནས་བབ་དེ་ཚོ་ཆ་ཚང་ཅིག་སྤྱི་འཐུས་རྒྱུན་ལས་ལ་ཞུས་མེད་པའི་སོང་ཙང་། ཨ་ནི་བོད་མིའི་གཞུང་གྲོན་འདུ་འགོད་དང་ལོ་འཁོར་སྔོན་རྩིས་སྟངས་འཛིན་གྱི་སྒྲིག་གཞི་དོན་ཚན་7་པའི་ནང་གསེས་ལྔ་པ་འགལ་གྱི་འདུག་ཟེར་ད་གནད་དོན་10་དེ་སྒང་ལ་ཡང་ཐུགས་གཏན་འཁེལ་བསྡད་ཡོད་རེད། དེ་འབྲེལ་ཆེས་མཐོའི་ཁྲིམས་ཞིབ་ཁང་ནས་ཕྱི་ཟླ་6་པའི་ཕྱི་ཚེས་27་གྱི་ཉིན་ཁ་མཆུ་ཨང་20་པའི་གནད་དོན་གཏན་འབེབས་ཀྱི་ཉན་ཞིབ་ཐེངས་གཉིས་པ་སྐོང་ཚོགས་ཀྱིས་དངོས་དོན་བརྒྱད་དང་ཁྲིམས་དོན་གཉིས་གཏན་འབེབས་གནང་བ་དང་། སྤྱི་ཟླ་7་པའི་ཕྱི་ཚེས་10་ཉིན་ཞིབ་དཔྱོད་ཀྱི་ཉན་ཞིབ་དང་པོ་དེ་གནང་ཡོད་པ་རེད། གནད་དོན་དང་པོ་འདི་ང་ལ་ཡ་དངོས་དོན་དང་པོ་ཟེར་ཡ་དེ་རེད། ད་དངོས་དོན་བརྒྱད་ཡོད་པ་ནང་ལོགས་ནས་དངོས་དོན་དང་པོ་འདི་ང་ལ་ཡ་དཔལ་ལྡན་བཀའ་ཤག་གིས་སྐྱོན་བརྗོད་གནང་བཞག་པའི་ནང་ལོགས་ནས་དོན་ཚན་གཅིག་དེ་ང་དོན་གཅོད་ཀྱི་འགན་འཁྱེར་ཡ་དེ་2016་གི་སྤྱི་ཟླ་8་པའི་ཟླ་མཇུག་ལ་འཁེལ་བ་རེད། དུས་དེ་ནས་བྱས་བྱས་ཨ་ནི་2017་གྱི་སྤྱི་ཟླ་4་པ་བར་དུ་སྐབས་དུས་སོ་སོ་ལ་ཡ་ཨ་ནི་ལས་བསྡོམས་བཏང་མ་སོང་གསུང་ཡ་ད་འདིའི་སྒང་ལ་ཡ་རྩོད་པ་ཐུབ་པ་རེད། ཆེས་མཐོའི་ཁྲིམས་ཞིབ་ཁང་གིས་དེའི་རྗེས་སྤྱི་ཟླ་8་པའི་ཕྱི་ཚེས་21་གི་བར་དུ་ཁ་མཆུ་ཨང་20་པའི་གྱོད་དོན་གྱི་དངོས་དོན་བརྒྱད་དང་ཁྲིམས་དོན་གཉིས་ཀྱི་ཐོག་ལ་ཞིབ་དཔྱོད་ཀྱི་ཉན་ཞིབ་དགུ་སྐོང་ཚོགས་གནང་ཡོད་པ་ལྟར། བརྒྱུད་རིམ་དེའི་ཁྲོད་རྩོད་ལེན་པའི་ཁྲིམས་རྩོད་པའི་ངོས་ནས་ཞུ་སྦྱོར་བས་ཌི་སི་གཙོས་པའི་ཨ་རི་ས་ཁུལ་གང་དུ་ཕེབས་ཀྱང་སྲིད་སྐྱོང་དང་བཀའ་ཤག་ལ་དམའ་འབེབས་ཀྱི་གཏམ་གླེང་བྱ་རྒྱུ་ཆ་ཅན་ལྟ་བུ་བྱེད་བཞིན་ཡོད་པའི་ཐད། ཨ་རི་ནས་དཔང་པོ་གསུམ་འབོད་ཁྲིད་ཞུ་འཆར་གྱི་ཞུ་སྙན་ཕུལ་ཡང་། ཞུ་སྦྱོར་བས་དེ་དག་ཕྱོགས་ལྷུང་ཡིན་པའི་དཔང་རྟགས་བརྒྱུད་འབུལ་གཞིར་བཞག་ཁྲིམས་ཞིབ་ཁང་ནས་མགོན་པོ་ཚེ་རིང་མ་གཏོགས་གཞན་གཉིས་ཕན་མེད་དང་རྩིས་མེད་བཏང་ཡོད་པ་དང་། དེ་ནས་སླར་ཡང་དཔང་པོ་བཞིའི་མཚན་གཞུང་ཕུལ་ཡང་། བསོད་ནམས་ཚེ་རིང་མ་གཏོགས་གསུམ་དཔང་རྟགས་ཁྲིམས་ཡིག་གི་དགོངས་དོན་ལྟར་ཆགས་མེད་པར་བརྟེན་ཉན་བཞེས་གནང་མེད་པ་དང་། ཉན་བཞེས་གནང་པ་གཅིག་དེ་ཡང་དྲ་ལམ་ཐོག་ནས་ཨ་རི་སྐུ་ཚབ་དོན་ཁང་ལ་དུས་ཐོག་ལ་བཅར་མ་ཐུབ་པར་གྱུར་ཡོད་པ་རེད། ཞུ་སྦྱོར་བ་སྤེན་པ་ཚེ་རིང་ངོས་ནས་རེད་བ། ཨ་ནི་སྙན་ཞུ་བརྒྱབ་བྱས་ད་ཅི་ཕྱོགས་ལྷུང་རེད་ཤག་གཅིག་རེད་ཤག་གཉིས་རེད་ཤག་ལབ་བྱས་གང་ལྟར་ཀྱང་ཨ་ནི་དཔང་པོ་ང་ཚོ་གི་དཔང་པོ་ད་ལྟ་ཤར་གླིང་ཟླ་སྒྲོན་གཙོས་པ་ཚང་མ་དགག་པ་རྒྱག་གི་ཐབས་ཤེས་བཏང་བྱས་དགག་པ་བརྒྱབ་པ་རེད། ཨ་ནི་དགག་པ་བརྒྱབ་པ་དེའི་རྐྱེན་པ་གིས་ཨ་ནི་ད་ག་རེ་ཟེར་ང་ཚོ་གི་དཔང་པོ་གཉིས་ཕན་མེད་ བྱུང་བ་རེད། དེ་ང་ཚོའི་ངོས་ནས་གྱོང་གུད་ཆེན་པོ་རག་སོང་ཅེས་ཞུ་ཡ་ཡིན། ཞིབ་དཔྱོད་ཀྱི་ཉན་ཞིབ་ཐེངས་ལྔ་པའི་ཐོག་ལ་འཛིན་སྐྱོང་བཀའ་ཤག་གིས་ཞུ་སྦྱོར་བ་དོན་གཅོད་ནས་འཕོ་འགྱུར་གནང་དགོས་པའི་རྒྱུ་མཚན་དོན་ཚན་10འི་ཁྲོད། ཨ་སྒོར་ས་ཡ་1་དང་ཕྱེད་ཀའི་གནད་དོན་དང་འབྲེལ་རྩོད་ལེན་པའི་དཔང་པོ་ཐོག་མ་དེ་འབོད་ཁྲིད་གནང་ཡོད་པ་དང་། དེ་ཡང་ཞུ་སྦྱོར་བ་སྤེན་པ་ཚེ་རིང་ལགས་བྱང་ཨ་རིའི་དོན་གཅོད་ཡིན་པའི་སྐབས་སུ་ཕྱི་ལོ་2014་ནས་16་ལོའི་དོན་ཁང་གི་རྩིས་ཞིབ་གནང་ཁར་ཕྱི་ལོ་2017་ལོའི་ཕྱི་ཟླ་4་པའི་ནང་ཨ་རིར་ཕེབས་མཁན་དེ་ཆགས་ཡོད་པ་རེད། ཡང་ཉན་ཞིབ་ཐེངས་དྲུག་པའི་སྐབས་དངོས་དོན་བདུན་པ་དང་འབྲེལ་ཞུ་སྦྱོར་བའི་བཀའ་བློན་འོས་མི་བུད་མེད་ཅིག་ལ་སྲིད་སྐྱོང་བློ་བཟང་སེང་གེ་དང་མཉམ་དུ་ལས་ཀ་བྱས་ན་ཁོ་མོའི་མདུན་ལམ་ལ་དོ་ཕོག་འགྲོ་ཉེན་ཡོད་པ་སོགས་ཆུ་ཚོད་4་ཙམ་གྱི་རིང་ལ་སྲིད་སྐྱོང་ལ་དམའ་འབེབས་སྣ་ཚོགས་བྱས་ཏེ་ཁོ་མོའི་བློ་ཁ་བསྒྱུར་ཐབས་ངན་ལབ་སྣ་ཚོགས་བྱས་ཡོད་པ་བཅས་དང་འབྲེལ། རྩོད་ལེན་པའི་ཕྱོགས་ནས་ཤར་གླིང་བསྟན་འཛིན་ཟླ་སྒྲོན་ལགས་དང་ཞུ་སྦྱོར་བའི་ཕྱོགས་ནས་གཞུང་ཞབས་ལས་བྱེད་འཇིགས་མེད་ཚུལ་ཁྲིམས་ལགས་བཅས་གཏུག་བཤེར་ཁང་དུ་བཀའ་འགུག་གནང་སྟེ་དྲི་རྩད་གནང་ཡོད་པ་རེད། དངོས་གནས་དྲང་གནས་བདེན་པ་ལ་རྒྱབ་སྐྱོར། ཁོ་རང་གི་ཁྲིམས་ཁང་ནང་ལ་གདེང་ཚོད་ཆེན་པོ་ངང་ལ་གསུངས་སོང་། བདེན་པ་རང་ལ་རྒྱབ་སྐྱོར་དང་བདེན་པ་རང་ལ་ཨ་ནི་དེ་བྱེད་ཆེད་ཁོ་རང་དེ་རིང་ཡོང་ཡིན་གསུངས་སོང་། དེ་ནང་བཞིན་རེད། ད་ཁོ་རང་ཁེ་ཕན་གང་ཡང་ཡོད་མ་རེད། ཡིན་ན་དངོས་ཡོད་ཀྱི་གནས་ཚུལ་ག་རེ་བྱུང་བ་དེ་བདེན་པ་ག་རེ་ཡིན་པ་དེ་བདེན་པ་རྒྱབ་ལངས་ཆེད་ཁོ་རང་ད་རེས་ཕེབས་པ་རེད། ཟླ་སྒྲོན་ལགས་ང་ཚོ་ནང་ཁུལ་གྱི་འཛོམས་པ་རེད། ནང་ཁུལ་འཛོམས་དུས་ཙམ་པ་ལ་ནང་ཁུལ་གྱི་སྐད་ཆ་བཤད་ཡོད་རེད། ཡིན་ན་དེའི་ནང་ལོགས་ལ་ཡང་ངའི་གི་ད་ད་ལྟ་ཧ་གོ་ཡོང་དུས་ཙམ་པ་ལ་ཡང་གང་ལྟར་ངའི་གི་ཁོ་རང་ལ་ཡང་ཤ་ཚ་བྱས་ནས་བསླབ་བྱ་རྒྱབ་ཞུས། ད་ང་ཚོ་བོད་པའི་ཁ་དཔེ་ལ་ཡོད་རེད་བ། ཨ་ནི་ཤ་ཚའི་ཁ་ལ་གཏམ་སྙན་མེད་ཟེར་ནས་ཟེར་ཡ་ཅིག་ཡོད་རེད་བ། ད་ངའི་གི་བསླབ་བྱ་རྒྱབ་བཞག་རྒྱུ་དེ་ཁོ་རང་ལ་ཐུགས་ལ་ཕོག་པོ་འདྲ་བོ་ཞེ་པོ་བྱུང་ཡོད་ས་རེད། དེ་ཡིན་དུས་ཙམ་པ་ལ་ཡང་ད་རིང་དཔང་རྟགས་འདོན་པའི་སྐབས་ལ་དེ་གསུངས་གནང་གི་འདུག་བ། དེ་ཡིན་དུས་ཙམ་པ་ཨ་ནི་མི་ཡིན་ནའི་དཔང་པོ་དེ་ཚད་ལྡན་རེད་མ་རེད་དེ་དང་ཆ་རྐྱེན། དེ་ཉིན་ཞུ་སྦྱོར་བའི་ངོས་ནས་དཔང་པོ་ཤར་གླིང་བསྟན་འཛིན་ཟླ་སྒྲོན་ལགས་ཕྱོགས་ལྷུང་ཡིན་པའི་དཔང་རྟགས་འགོད་འབུལ་བཞིན་རྩིས་མེད་བཏང་དགོས་པའི་ཞུ་སྙན་ཕུལ་ཡང་ཁྲིམས་ཞིབ་ཁང་ནས་དེར་ངོས་བཞེས་གནང་མེད་པ་རེད། དཔང་རྟགས་ཁྲིམས་ཡིག་དོན་ཚན་16་ནང་ལོགས་ལ་སྤྱོད་ལམ་གྱི་སྐོར་ལ་ཅིག་བཤད་ཡོད། སྤྱོད་ལམ་ངན་པ་དང་ད་སྤྱོད་ལམ་གྱི་སྐོར་ལ་ནི་དེ་ཡིན་དུས་ཨ་ནི་ཁ་སང་ཞུ་སྦྱོར་བ་གིས་ནི་ག་རེ་ཟེར་དགོས་རེད། ད་གང་ལྟར་ཀྱང་སྐྱོན་བརྗོད་བྱེད་འཇོག་གི་དེ། དོན་ཚན་16་ནང་ལོགས་ལ་དེ་ག་རང་སྐྱོན་བརྗོད་བྱེད་འཇོག་དེ་གཞི་རྩ་མེད་འཇོག་ཅིག་འདུག་སེ་ཆགས་པ་རེད། ཤར་གླིང་ཟླ་སྒྲོན་ལ་སྤྱོད་ལམ་གྱི་སྒང་ལ་ཡིན་ན་ཡང་ཨ་ནི་སྐྱོན་བརྗོད་བྱས་པ་ནང་བཞིན་མ་རེད། ཞུ་སྦྱོར་སྐྱོན་བརྗོད་བྱས་པ་ནང་བཞིན་མ་རེད། ཨ་ནི་གསུམ་པ་དེ་དོན་ཚན་30་པ་དེ་ཡིད་རྟོན་མི་རུང་བ་ཟེར་ལབ་ནས་ཡོད་རེད། ད་དེ་འདྲའི་འཁོན་འཛིན་ཡོད་པ་ཟེར་དང་དེ་འདྲ་ཡོད་རེད། དེ་ཞུ་སྦྱོར་གྱི་སྐྱོན་འཛུགས་བྱས་རེད་བ། དེ་ཡང་མ་རེད་ཅེས་ཀྱི་གསལ་པོ་ཞེ་པོ་ཆགས་རེད། དཔང་པོའི་གཤིས་ཀ་དེ་སྤྱོད་པའི་ཐོག་ནས་རྩོད་པ་རྒྱག་ཡོད་རེད། དེ་ནང་བཞིན་དོན་ཚན་30་དེ་ནང་ལོགས་ལ་དཔང་པོ་དེ་གི་དྲང་ཤུགས་རེད་བ། དཔང་པོ་དེ་གི་ཕྱོགས་ཞེན་བྱེད་ཀྱི་འདུག་མི་འདུག་དཔང་པོ་དེ་གི་སྔ་ཕྱི་སྔ་མ་དང་ཕྱི་མ་གཉིས་འགལ་གྱི་འདུག་མི་འདུག་དཔང་པོ་དེ་གི་ག་རེ་ཟེར་དགོས་རེད། ད་འཁོན་འཛིན་འདུག་མི་འདུག་དེ་འདྲའི་གི་ཆ་རྐྱེན་མང་པོ་ཅིག་ཡོད་རེད། འདི་ཚོ་ཆ་རྐྱེན་ཚོ་ཚང་གི་ཡོད་པ་ཡིན་ན་ང་ཚོས་རྩོད་པ་རྒྱག་ཡ་དེ་ང་ཚོའི་ལས་འགན་རེད་བ། མ་ཟད་ཞིབ་དཔྱོད་ཉན་ཞིབ་ཐེངས་བདུན་པའི་ཐོག་ལ་ཨ་རིའི་གྲོང་ཁྱེར་ནེའུ་ཡོག་ནས་ཆེད་དུ་ཕེབས་པའི་རྩོད་ལེན་པའི་དཔང་པོ་མགོན་པོ་ཚེ་རིང་ལགས་ཀྱིས་ཞུ་སྦྱོར་བ་བྱང་ཨ་རིའི་སྐུ་ཚབ་དོན་གཅོད་གནང་པའི་སྐབས་སྲིད་སྐྱོང་ལ་གུས་བརྩི་མེད་པའི་རྣམ་པ་མང་པོ་ཞིག་བསྟན་ཡོད་པའི་ཁུངས་སྐྱེལ་དང་འབྲེལ་གྱོད་ཡ་ཕན་ཚུན་བར་ལ་རྩོད་བཤད་བྱ་རིམ་ཐོག་ཕེབས་ཡོད་པ་རེད། ད་ལྟ་སོ་སོ་གི་ཕ་གི་ལ་མཐོང་པ་གང་མཐོང་པ་གང་ཐོས་པ་དེའི་སྐོར་ལ་ནི་ཁོ་རང་གིས་འདུག་སེ་དེ་རིང་ཁུངས་སྐྱེལ་བྱེད་ག་ཡོང་པ་རེད། ཁོ་རང་གིས་ནི་ནང་ལོགས་ལ་ག་རེ་ཟེར་དགོས་རེད། དཔེ་མི་སྲིད་ཀྱི་བདེ་པོ་ཅིག་སྒང་ནས་ནི་གང་ལྟར་ཀྱང་བཀའ་ཤག་དང་སྲིད་སྐྱོང་ལ་དམའ་འབེབས་ཇི་ལྟར་བཏང་ཡོད་པ་དེའི་སྐོར་ལ་ཨ་ནི་ཁུངས་སྐྱེལ་ཡག་པོ་ཞེ་པོ་ཅིག་འདུག་སེ་བྱས་ཡོད་རེད་ཟེར་རོ། སྤྱི་ཟླ་8་པའི་ཕྱི་ཚེས་21་གི་ཉིན་དངོས་དོན་ཨང་8་པའི་ཐོག་ལ་ཞིབ་དཔྱོད་ཉན་ཞིབ་མཐའ་མ་དེ་གནང་ཡོད་པ་དང་། དེའི་ཐོག་ལ་གཙོ་བོ་བཀའ་ཤག་གི་ཞུ་སྦྱོར་བ་སྤེན་པ་ཚེ་རིང་ལགས་བཀའ་ཤག་གི་ཡིད་ཆེས་བློ་འགེལ་མི་ཐུབ་པའི་གནས་སུ་གྱུར་པ་དང་། བཀའ་ཤག་གི་ཐུགས་རེ་ལྟར་ལས་དོན་སྒྲུབ་མ་ཐུབ་པ། འཛིན་སྐྱོང་ཕྱག་སྤོ་སྣོན་གྱི་གོ་རིམ་ལྟོས་མེད་གནང་པ་བཅས་ཀྱི་ཐོག་གྱོད་ཡ་ཕྱོགས་གཉིས་ནས་ཁུངས་སྐྱེལ་དང་གསལ་བཤད་ཀྱི་རྩོད་བཤད་གནང་སྟེ། ཁ་མཆུ་ཨང་20་པ་མ་ཉེས་ཁ་གཡོགས་ཀྱི་གྱོད་དོན་ཐད་ཞིབ་དཔྱོད་ཉན་ཞིབ་ཡོངས་སུ་གྲུབ་ཡོད་པ་རེད། ཨ་ནི་ད་རེས་མཐའ་མའི་རྩོད་བཤད་དང་ཨ་ནི་མཐའ་མའི་དགོས་འདུན་འདི་ཞུས་རེད། ད་རིང་དགོས་འདུན་འདི་ནང་ལ་གཙོ་བོ་འདི་ཨ་ནི་ཁ་མཆུ་འདི་གི་ནང་ལ་དངོས་དོན་སྐྱོན་འཛུགས་བྱས་པའི་གི་དོན་གནད་འདི་གས་འདི་དངོས་བདེན་མ་ཡིན་པ་བདེན་པ་མ་ཡིན་པ། བྱ་རིམ་དང་ཁྲིམས་སྒྲིག་གཞི་གཞི་བཟུང་བྱུང་མེད་པ་ཅིག་ཨ་ནི་ཐག་གཅོད་ཀྱི་ནང་ལ་བཀོད་རོགས་གནང་ཟེར་དོན་ཚན་དང་པོ་དེ་འདི་རེད། དེ་ནས་ཨ་ནི་གཉིས་པ་འདི་ག་རེ་ཞུས་ན་ཨ་ནི་རྩོད་ལེན་པའི་འཛིན་སྐྱོང་བཀའ་ཤག་ངོས་ནས་ཨ་ནི་དེ་སྔ་ཨ་ནི་སྐྱོན་འཛུགས་འདི་གས་དེ་གཞུང་འབྲེལ་དྲ་རྒྱ་ངོས་ནས་ཡིག་ངག་གཉིས་ཐོག་ནས་སྤེལ་ཡོད་དུས་ཙམ་པ་ལ་ཨ་ནི་ད་ལྟའི་ཐག་གཅོད་འདི་ཨ་ནི་གཞུང་འབྲེལ་བརྒྱུད་ལམ་ཁག་ནས་ཨ་ནི་ སྤེལ་དགོས་པ་དང་། ཨ་ནི་ད་ག་ནང་བཞིན་རྩོད་ལེན་པ་འཛིན་སྐྱོང་བཀའ་ཤག་ངོས་ནས་ཨ་ནི་ནོར་འཁྲུལ་ལ་ངོས་ལེན་གྱིས་ཨ་ནི་དགོངས་སེལ་ཞུ་དགོས་པ་དང་། ད་ག་གཞི་བཟུང་གིས་ཨ་ནི་དགོངས་སེལ་ཞུས་པ་དེ་ཨ་ནི་བརྒྱུད་ལམ་ཁག་ལ་གཞུང་འབྲེལ་བརྒྱུད་ལམ་ཁག་ལ་ཡིག་ངག་དབྱིན་བོད་གཉིས་ཀ་ཐོག་ནས་ཨ་ནི་སྟོན་དགོས་པ་ཅིག་དེ་འདྲའི་དགོས་འདུན་ཞུས་ཡོད་རེད། དེ་ནས་དགོས་འདུན་མཐའ་མ་དེ་ཁྲིམས་རྩོད་པ་གུན་གསབ་ཞུས་པ་མ་གཏོགས་ཞུ་སྦྱོར་བ་རང་ཉིད་ལ་ཨ་ནི་རྩ་བའི་བྱས་ན་ཨ་ནི་སྐྱོན་འཛུགས་འདི་གི་དེ་དངོས་བདེན་མ་ཡིན་པ་ཁོང་གིས་ར་སྤྲོད་བྱུང་བ་རེད་བྱས་ན། སྤྱི་བཏང་བྱས་ན་ཨ་ནི་ལས་གནས་བསྐྱར་གསོ་ཅིག་ཨ་ནི་དེ་འདྲ་ཞུ་གི་ཡོད་རེད། དུས་རྒྱུན་དུ་ནས། ཡིན་ནའི་ད་ལྟའི་ཁ་མཆུ་འདི་ནང་ལ་ཞུ་སྦྱོར་བ་རང་ཉིད་ལ་ལས་གནས་བསྐྱར་གསོ་དགོས་ཡོད་ཟེར་ནས་དགོས་འདུན་ཞུས་ཡོད་མ་རེད། ད་ག་ནང་བཞིན་ཞུ་སྦྱོར་བ་རང་ཉིད་ལ་གུན་གསབ་དགོས་ཡོད་ཟེར་ནས་དགོས་འདུན་ཞུས་ཡོད་མ་རེད་ཟེར་ཏེ་ཞུ་ཡིན། བཀའ་ཤག་ངོས་ནས་བོད་པའི་སྤྱི་ཚོགས་བདེ་འཇགས་ཡོང་ཡས་དང་། བོད་པའི་གི་ཨ་ནི་ནང་ཁུལ་གྱི་ཆིག་སྒྲིལ་ལ་དོ་ཕོག་མི་འགྲོ་ཡས་ཀྱི་ཆེད་དུ། ཨ་ནི་ཁ་མཆུ་འདི་ཐག་བཅད་ཡས་དེ་མ་གཏོགས་དེ་ལ་དགོས་འདོད་རོགས་ཅིག་བསྟན་བྱས་སོ་སོ་གི་ཁེ་ཕན་རོགས་ཅིག་སྒྲུབ་ཡས། སོ་སོ་ལ་ད་ཅི་དགོས་འདོད་ཟེར་དུས་སོ་སོ་ལ་དགོས་ཡོད་ལ་རེད་བ། དེ་རིགས་དེ་མེད་གཅིག་ག་མེད་ཅེས་བྱས་ཞུས་ཡོད་རེད། ད་ཁ་མཆུ་གི་བཅད་ཁྲ་དེ་ག་འདྲ་འདྲ་ཅིག་ཡོང་ན་ཡང་དགོས་འདོད་ལ་འགྱུར་བ་འགྲོ་མ་རེད། ཁྲིམས་ཀྱི་མདུན་ས་འདྲ་མཉམ་རེད། ཁྲིམས་འདི་མི་མང་ཡོངས་ལ་ཁྱབ་དགོས་སྐོར་ཞུ་སྦྱོར་བ་དོ་བདག་རང་ཉིད་ནི་ཨ་ནི་ཡང་ངོས་ལེན་གནང་ཡ་ཡིན་པ་དང་། ཁྲིམས་ཀྱི་འོག་ལ་སྡོམ་གྱི་ཡིན་པ་དང་། ཁྲིམས་ཀྱི་བཅད་ཁྲ་ག་རེ་གནང་བ་གཞི་བཟུང་གིས་ཨ་ནི་དང་ལེན་གནང་གི་ཡིན་པའི་གི་ད་རེས་བསྒྲགས་གཏམ་གནང་སོང་བ། ཞུ་སྦྱོར་འདི་ནང་ལ་གཏུག་བཤེར་ཁང་ནང་ལ། ད་ག་ནང་བཞིན་རྩོད་ལེན་པ་འཛིན་སྐྱོང་བཀའ་ཤག་ཡིན་ན་ཡང་ཨ་ནི་ཁྲིམས་ཀྱི་འོག་ལ་གནས་དགོས་དུས་ཙམ་པ་ཁྲིམས་ཀྱི་ཐག་གཅོད་ག་རེ་གནང་བ་འདི་སྲུང་བརྩི་ཞུ་དགོས་རེད། མི་མང་ངོས་ནས་སྲུང་བརྩི་ཞུ་དགོས་རེད། དང་ལེན་ཞུ་དགོས་རེད། འདིའི་ཐོག་ནས་ད་ཁ་མཆུ་གཏུགས་ནས་ཨ་ནི་ཁ་མཆུ་གཏུགས་པ་འདི་སྤྱི་ཚོགས་ལ་ཨ་ནི་ཅིག་གི་རྙོག་དྲ་ཆགས་ཡ་དང་སྤྱི་ཚོགས་ནང་ཟང་ཟིང་ཆགས་ཡ་གི་འདི་འདྲའི་གི་ཞུ་སྦྱོར་བ་ལ་སྐྱོན་འཛུགས་བྱེད་ཆོག་གི་ཡོད་མ་རེད། འདི་ཁྲིམས་ཀྱི་ཐོབ་ཐང་ཅིག་རེད། ཁྲིམས་ཐོག་ནས་དྲང་བདེན་རྩོད་ཡ་དང་སོ་སོ་རང་ཉིད་སྲུང་སྐྱོབ་བྱེད་ཡ་ལ་ཞུ་གཏུག་བྱས་ཏེ་ཨ་ནི་གཞི་རྩའི་ཐོབ་ཐང་ཅིག་ཆགས་བསྡད་ཀྱི་ཡོད་རེད། ཁྲིམས་ཀྱི་ཐོག་ནས་ཐོབ་ཐང་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཨ་ནི་སྤྱི་ཚོགས་ཀྱི་ནང་ལོགས་ལ་ཨ་ནི་ཅིག་ཟང་ངེ་ཟིང་ངེ་ཆགས་ཡ་དང་དེ་འདྲའི་གི་འགན་དེ་ཞུ་སྦྱོར་བ་ལ་ཡོད་མ་རེད། སྤྱི་ཚོགས་ངོས་ནས་འགན་འཁུར་དགོས་ཀྱི་ཡོད་རེད། ཁྲིམས་ཀྱི་ཐོག་ནས་འགན་འཁུར་དགོས་ཀྱི་ཡོད་རེད་ཞུ་ཡ་ཡིན། གང་ལྟར་ཐེངས་འདིའི་ཁ་མཆུ་ཨང་20་པ་དེ་ནི་སྔ་ལོའི་ཕྱི་ཟླ་5་པའི་ཕྱི་ཚེས་18་ཀྱི་ཉིན་ཐོག་མར་ཁྲིམས་གཏུག་ཞུས་པ་དང་། འདི་ལོའི་ཕྱི་ཟླ་6་པའི་ཕྱི་ཚེས་5་ཉིན་ཉན་ཞིབ་དང་པོ་དེ་དབུ་འཛུགས་གནང་བ་ནས་ཕྱི་ཟླ་8་པའི་ཕྱི་ཚེས་21་གི་བར་དུ་གནད་དོན་གསལ་བཟོ་དང་གནད་དོན་གཏན་འབེབས། ཞིབ་དཔྱོད་ཀྱི་བྱ་རིམ་བཅས་ཡོངས་སུ་གྲུབ་སྟེ། ད་ལྟའི་ཆར་མཐའ་མའི་བཅད་ཁྲ་གཏོང་རྒྱུ་ལས་ལྷག་མེད་པ་རེད།